ཁམས་བཟང་། ད་ཡང་དེ་རིང་ང་ཅིག་མ་ཡོང་རང་ཡོང་ཆགས་སོང་། ཨ་ནི་དེ་རིང་རྣམ་པ་ཚོ་མདུན་ལ་ཅིག་བཅར་གི་ཡོད། ད་དེ་རིང་བཅར་དགོས་པའི་གི་དགོས་པ་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། ད་ད་ཤ་མི་ལ་རང་བཙན་གྱི་ཅིག་ལོག་བཤད་ཚད་ལས་བརྒལ་བ་ཅིག་རྟག་པར་དུས་དང་རྣམ་པ་ཀུན་ཏུ་བྱས་བསྡད་དུས་ལ། ཨ་ནི་ད་ང་ཚོ་དབུས་གཙང་ཁྱབ་ཁོངས་ཀྱི་མི་ཅིག་སོང་ཙང་། ཨ་ནི་དེ་རིང་ངས་གསལ་བཤད་ཅིག་བྱས་བཞག་ན་བསམ་སོང་། ཨ་ནི་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ད་ང་ཚོའི་གི་དབུས་གཙང་གི་བོད་མི་མང་སྤྱི་འཐུས་བུད་མེད་ཅིག་ལ། ཨ་ནི་ཁོ་ཚོས་གང་བྱུང་མང་བྱུང་ལབ་ཡོང་གི་ཡོད་རེད། ད་མི་ལ་རང་བཙན་གཙོ་བོ་བྱས། ད་ལྟ་མི་ལ་རང་བཙན་གྱི་ཕུར་པ་སྟོབས་རྒྱལ་གྱི་བི་ཌིའོ་ཅིག་འཁྱེར་བྱས་ནས་དེ་རིང་འགྲེལ་བཤད་བརྒྱབ་བསྡད་ཤག་ཁ་སང་ཁེ་ཉིན་དེ་མ། ད་ད་ཤག་ཐེངས་མང་པོ་རེད་ཁོ། ད་གཙོ་བོ་དེ་མི་ལ་རང་བཙན་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་སྐོར་དེ་གསལ་པོ་ཅིག་ཞུས་བཞག་ན། ཨ་ནི་ཁོ་ཅིག་གོ་བརྡ་འཕྲོད་འགྲོ་མོ་ངས་བསམ་བསམ་འདུག་སྤྱིར་བཏང་རྩ་བའི་ཆ་ནས་ང་ཚོའི་དབུས་གཙང་གི་བུད་མེད་སྤྱི་འཐུས་གཅིག་ལ་ཅིག་གི་གང་བྱུང་མང་བྱུང་ལབ་ཡས་འདི་ང་ཚོ་དབུས་གཙང་མི་མང་ཐབས་སྐྱོ་དྲགས་པའི་རྐྱེན་གྱིས་ཨ་ནི་གནས་སྟངས་འདི་འདྲ་ཅིག་ཆགས་རྒྱུ་རེད། ག་རེ་ཟེར་བ་ཡིན་ན། ཕུར་པ་དཔོན་གྱི་ལོག་བཤད་ཅིག་ལ། མི་ལ་རང་བཙན་གྱིས་དེ་རིང་སྐད་ཆ་འདི་བཤད་ཡོང་གི་རེད། ད་སྐད་ཆ་དེ་གནད་འགག་ཚང་མས་གསན་རོགས་བྱེད་ཨ། ད་འདི་ག་རེ་ཟེར་བ་ཡིན་ན། སྤྱི་འཐུས་ད་ལྟ་བར་དུ་སྤྱི་འཐུས་ཕེབས་མཁན་མདོ་སྟོད་ཀྱི་སྤྱི་འཐུས་10་ཡོད། མདོ་སྟོད་ཀྱི་སྤྱི་འཐུས་10། མདོ་སྨད་སྤྱི་འཐུས་10། དབུས་གཙང་སྤྱི་འཐུས་10། ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་བསྡོམས་པས་10། ད་གང་བྱས། ཕྱི་རྒྱལ་ཡུལ་གྲུ་ཁག་དང་བཅས་པའི་གི་སྤྱི་འཐུས་45་ཡོད་རེད། སྤྱི་འཐུས་45་དེ་གི་ཚང་མའི་གི་སྐྱེ་ཁུངས་འཁྱེར་ཤོག་ཟེར་ནས་ཚིག་གཅིག་གི་བྲིས་ཡོད་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཅིག་པུ་ལ་སྐྱེ་ཁུངས་ཀྱི་རྩད་གཅོད་བྱེད་ཡ་ད་མོ་མི་འགྲིག་པའི་གི་རྒྱུ་མཚན་ག་རེ། འདི་ང་ཚོས་ངེས་པར་དུ་སྤྱི་ཚོགས་ཁྱོན་ཡོངས་ཀྱིས་ཤེས་དགོས་ཡ་དེ་གལ་ཆེ་ཤོས་གཅིག་ཆགས་བསྡད་ཤག་ག་རེ་ལབ་པ་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྷ་རྒྱ་རི་གི་བུ་མོ་ཡིན་དང་མིན་པའི་གི་སྐད་ཆ་གཅིག་བཤད་འདུག་ཨ། སྤྱི་འཐུས་ནང་ལ་ཡོང་ཚར་ན་པ་ཕའི་གི་བུ་མོ་མིན་པ་ཅིག་སུ་རྩད་གཅོད་རྒྱོ་ནི་ད་ལྟ་བར་དུ་སུ་སྤྱི་འཐུས་ནང་ལ་དེ་བྱས་ཤག་པ་རེད། འདི་གཅིག་དེ་ག་རེ་ཟེར་ན་ང་ཚོ་དབུས་གཙང་གི་མི་མང་སྐྱོ་ཐག་ཆད་ནས་ཁོ་ཚོས་ཧམ་པ་དང་བརྙས་བཅོས་བཤད་དགོས་པ་རེད། ད་རྣམ་རྒྱལ་སྒྲོལ་དཀར་གྱི་གལ་སྲིད་རྣམ་རྒྱལ་སྒྲོལ་དཀར་གྱི་སྤྱི་འཐུས་དེ་ཁྲི་ཆེན་ལྷ་རྒྱ་རི་ཁྲི་ཆེན་གྱི་རྐུབ་བཀྱག་ཅིག་སྤྱི་འཐུས་ཡོད་པ་བྱས། ཨ་ནི་དེ་རྐུབ་བཀྱག་དེ་ལ་རྣམ་རྒྱལ་སྒྲོལ་དཀར་དེ་བ་འགྲོ་ཅིག་ཡིན་པ་ཡིན་ན། ད་ལྷ་རྒྱ་རི་གི་བུ་མོ་ཡིན་དང་མེད། ལྷ་རྒྱ་རི་གི་ཁྲི་དེ་བདག་དབང་ཡོད་དང་མེད། སྐད་ཆ་བཤད་དགོས་ཅིག་བཤད་ས་ཅིག་ཡོད་རེད་ད་གཟོད། དེ་ནི་གང་ཡང་ཡོད་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མོ་རང་རང་གི་སློབ་སྦྱོང་སྦྱངས། མོ་རང་རང་གི་ལྷག་བསམ། མོ་རང་རང་གི་ལྷག་བསམ་ལ་བརྟེན་ནས་དཀའ་ལས་བརྒྱབ་ནས་དབུས་གཙང་མི་མང་གི་བདམས་བཞག་པའི་གི་སྤྱི་འཐུས་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་དེ་རིང་ནས་པ་ཕ་ཡོད་དང་པ་ཕ་ཡིན་དང་མིན་གྱི་སྐོར་ཅིག་ཐེངས་མང་པོ་གསུངས་པ་རེད། ད་ད་ལྟ་ཕུར་པ་སྟོབས་རྒྱལ་གྱི་སྐད་ཆ་ཅིག་འཁྱེར་བྱས་ཡོང་གི་འདུག་ག་ཕུར་པ་སྟོབས་རྒྱལ་སྐད་ཆ་དེ་ལ་གོ་རྒྱུ་ཟེར་ག་ཡེ་མི་འདུག་ངས་ཡང་བསྐྱར་ཉན་ཡིན། ཕུར་པ་སྟོབས་རྒྱལ་གྱིས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ག་རེ་ཟེར། སྐུ་མདུན་གྱི་དབུ་མའི་ལམ་ལ་འདར་སིལ་སྐྱོན་ཅིག་བཤད་འདུག་ཟེར། ཁོ་རང་རྩིས་རྡིབ་བྱས་ནས་འདར་སིལ་རྒྱོ་དང་མི་རྒྱོ་གི་ཁོ་རང་ཡག་པོ་ཅིག་བཤད་ཡས་མི་འདུག་དེ་ཁོ་རང་རྩིས་ཅིག་རྡིབ་བཞག་ཕུར་པ་སྟོབས་རྒྱལ་ཟེར་མཁན་གྱི་གང་ཟག་འདི་ཁོ་རང་གི་ལོ་རྒྱུས་ཁོ་རང་གཙང་མ་ཡོད་མ་རེད། ད་རྦད་དེ་ཁོ་རང་མི་འདི་གི་ག་རེ་ཟེར་བ་ཡིན་ན། མི་འདི་མི་མགོ་སྒུར་ཡོད་པའི་གི་མི་ཅིག་ཆགས་བསྡད་ཤག་ཟེར་ནས་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལ་ཡོངས་གྲགས་ཆགས་ཡོད་རེད། ཁོ་མི་ག་བ་ལ་དེ་བྱས་པ་ཡིན་ན་མགོ་བཏགས་ཞུས་འགྲོ་བསྡད་མཁན་ཅིག་ཁོས་བཙོན་ཁང་ནང་ལ་མགོ་བཏགས་ཞུས་བཞག་པ་དེ་གྲོས་ཚོགས་ཀྱི་སྡིངས་ཆའི་ཁ་གླེང་སློང་བྱས་པ་རེད། ཁོས་2003ལོ་ལ་ཁོམ་ཆུ་ཨང་8པ་བསྐྱོར་ནས་ཁོམ་ཆུ་ཨང་8པ་དེ་རུལ་བ་རེད། བཙན་བྱོལ་སྤྱི་ཚོགས་ནང་སླེབས་ནས་ཁོ་རང་ཁོ་གི། ཁོས་ཀྱི་བཙན་བྱོལ་སྤྱི་ཚོགས་ནང་སླེབས་ནས་དགུ་13ཚོགས་པ་ཡིན་ཟེར་ཡ་ཅིག་དགུ་13ཚོགས་པའི་ནང་ལ་ཅིག་ཡོང་ནས་ཁོ་གོ་སྐབས་ཟིན་ཨ་ཐུབ་བལྟས་པ་རེད། བརྩོན་འགྲུས་ཚོགས་པ་ཟེར་ཡིན་གོ་སྐབས་ཟིན་ཨེ་ཐུབ་པ་བལྟས་པ་རེད། ཆུ་བཞི་སྒང་དྲུག་ཚོགས་པའི་ནང་འཛུལ་ཨེ་ཐུབ་བལྟས་པ་རེད། ད་ད་ལྟ་མདོ་སྟོད་ཆོལ་ཁ་ཡིན་ཟེར་ནས་འཛུལ་ཨེ་ཐུབ་བལྟ་གི་ཡོད་རེད། དབུ་མའི་ལམ་ནང་འཛུལ་ཨེ་ཐུབ་བལྟ་གི་རེད། གཞི་རིམ་མི་མང་གི་ལས་ཀ་ཡིན་ཟེར། ད་སྤྱི་ཚོགས་ག་པ་ལ་འཁྲུག་གི་ཡོད་ན་དེ་གི་ནང་ལ་ཕུར་བུ་སྟོབས་རྒྱས་འཁྲུག་དེ་འཁྲུག་ཡས་དང་ཡོད་རེད། ག་རེ་བྱས་ཟེར་ན་འཁྲུག་ཡས་འཁྲུག་ཡས་རེད། ཁོ་གི་བཙོན་ཁང་ནང་ལ་དངོས་གནས་དྲང་གནས་ཀྱི་བཙོན་ཁང་ནང་ལ་བསྡད་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་རྒྱ་མི་གི་གོ་མིན་ཏང་གི་བཙོན་པ་གལ་ཆེན་ཤེས་ཡོན་ཅན་བསམ་བློ་བ་གཅིག་གིས་ཁོ་ལ་བསམ་བློའི་གི་སློབ་གསོ་ཅིག་བསྐྱོན་འདུག་ག། མི་རིགས་ཟེར་དེ་རྩ་ཆེན་པོ་རེད། མི་རིགས་ཀྱི་ལྟ་གྲུབ་ཟེར་དེ་གལ་ཆེན་པོ་རེད་ཟེར་ནས་སློབ་གསོ་ཅིག་རྒྱག་དུས་ཁོས་ཁོ་རའི་སློབ་དཔོན་དེ་བཙོངས་བཞག་པ་རེད། བཙོངས་ནས་བསད་པ་རེད། ད་སློབ་དཔོན་དེ། མི་དེ་འདྲའི་གི་མི་གཅིག་རེད། ད་དེའི་གི་སྐད་ཆ་ལ་ཆ་འཇོག་ཅན་དེ་མི་ལ་རང་བཙན། ད་མི་ལ་རང་བཙན་ནས་སྤྱིར་བཏང་གི་མི་ལ་རང་བཙན་ཟེར་མཁན་འདི་ག་རེ་ཟེར་བ་ཡིན་ན། མི་མང་པོ་ཅིག་གིས་ངས་དེ་རིང་མི་ལ་རང་བཙན་སྐོར་ཅིག་བཤད་ཀྱི་ཡིན་ལབ་ད་སྐྱག་པ་ལབ་མ་བྱུང་ཟེར། ཁོ་དཔེ་སྐྱག་པ་བརྩི་གི་འདུག་མི། ག་རེ་བྱས་ཟེར་ན་བརྩི་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་གི་དྲ་རྒྱ་འདི་སྒོ་རྒྱག་གི་ཡིན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འོས་ཐོབ་སོང་། ངས་སྒོ་རྒྱག་གི་ཡིན་ཟེར་ནས་ཁོས་སྒོ་རྒྱག་གི་ཡིན་ཟེར་ནས་ལབ་རེད་སྐད་ཆ། ཁོ་དེ་རིང་དྲ་ཐོག་སླེབས་བྱས་ནས་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་ཀྱི་ཡོད་རེད་ད། སྤྱི་ཚོགས་ནང་ལ་དཀྲུག་ཡོང་གི་འདུག་དེ་ཚོའི་གྲས། བྱས་ཙང་སྤྱི་ཚོགས་ནང་ལོགས་ལ་མི་སྙེམས་ཆུང་གི་མི་མང་གི་བསམ་པ་དཀྲུག་གི་འདུག་ཨ་ནི་ཕུར་བུ་སྟོབས་རྒྱས་ཀྱི་སྐད་ཆ་དེ་ཚོ་ལ་གཞི་འཛིན་བྱས་ནས་བཤད་མཁན་གྱི་གང་ཟག་ཅིག་འདུག་ཨ། ཕུར་བུ་སྟོབས་རྒྱས་ཡིན་ན་རུང་། མི་ལ་རང་བཙན་ཡིན་ན་རུང་། སྔོན་མ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྷ་རྒྱ་རི་ཁྲི་ཆེན་གྱི་མ་རེད་ཟེར་སྐད་ཆ་བཤད་མཁན་དེ་འདྲ་བྱུང་ཡོད་རེད། དེ་ཚོའི་སྒང་ལ་ལྷ་རྒྱ་རི་གི་ད་ལྟ་ཁྲི་ལྕམ་ད་ལྟ་ཕ་གིར་བཞུགས་ཡོད་རེད། ཨ་རི་ལ་ལྷ་ལྕམ་སྐུ་ཞབས། ལྷ་ལྕམ་སྐུ་ཞབས་ཕུན་ཚོགས་སྒྲོལ་དཀར་ལགས་ཀྱིས་ཨ་རི་གི་འབུམ་གཅིག་བཏང་དགོས་ཤོག་ལྷ་རྒྱ་རི་ཁྲི་ཆེན་གྱི་གདུང་རུས་བཅས་པ་ཡོད། ཁྱེད་རང་ཚོ་རྩད་རྒྱོབ་ཆོག་ཆོག་ཡོད། གལ་སྲིད་སུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ལྷ་རྒྱ་རི་གི་ད་ལྟ་བུ་རྒྱུད་དེ་ལྷ་རྒྱ་རི་ཁྲི་ཆེན་གྱི་མིན་པའི་གི་སུ་ལ་དོགས་པ་ཡོད་ནས་ཤོག་པེ་ཤག་འབུམ་གཅིག་སྤྲད་ཟེར་གོ་རེད། ཨ་རི་གི་འབུམ་གཅིག་ལ་རྒྱ་གར་གི་འབུམ་80ལྷག་ཙམ་ཅིག་རེད། ཉལ་ནས་དེ་ནས་ཟ་ཆོག་རེད། ཕུར་བུ་སྟོབས་རྒྱས་ཁོ་རང་ག་ས་ག་ལ་འགྲོ་མི་དགོས། ད་དུང་ཕུར་བུ་སྟོབས་རྒྱས་ཀྱིས་ང་ཤི་མེད། ཁྱོད་ཤི་མི་འདུག་དེ་ཤག་ད་དུང་ངས་ཁྱོད་རང་མི་ཚེ་རིང་དྲགས་ནས་དཀའ་ངལ་འཕྲད་འདུག་སྤྱི་ཚོགས་ལ། འདི་ཁོ་རང་གི་དངོས་གནས་དྲང་གནས་ཀྱི་མི་དེ་འདྲའི་གི་མི་གཅིག་གི་སྤྱི་ཚོགས་ནང་ལོགས་ལ་ད་དངོས་གནས་དྲང་གནས་ཀྱི་དོན་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཚོད་ཟིན་མ་ཟིན་ནས་བཤད་ཀྱི་འདུག་དེ་ཧམ་པ་ཚ་ཐག་ཆད་པ་རེད། ང་ཚོ་དབུས་གཙང་གི་སྤྱི་འཐུས་གཅིག་ལ་ཁྱེད་རང་གི་མཛུབ་གུ་བཙུགས་བྱས་ནས་དེ་ཚོད་ཟིན་མ་ཟེར་དེ་ཧམ་པ་ཆེ་ཐག་ཆད་དེ་ཡོད་རེད། ག་རེ་ཟེར་ན་ཁྱོད་སྒེར་གྱི་སྐྱོན་དེ་འདྲ་བཏོན་ཡོད་མ་རེད། ཁྱོད་རང་སྒེར་གྱི་སྐྱོན་དེ་རིང་ངས་བཏོན་གྱི་ཡོད་རེད། ཁྱེད་རང་གྲོས་ཚོགས་ར་བ་ནང་ནས་ཁོ་རང་ཁྱེད་རང་མི་ངན་བཙོན་པ་མང་པོ་འཐབ་གྲོགས་གཅིག་པ་མང་པོ་བཙོང་མཁན་རེད་ཟེར་ནས་གྲོས་ཚོགས་ར་བ་ནང་ལ་གླེང་སློང་བྱུང་བ་རེད། ལོ་རྒྱུས་སྐོར་འཁོད་ཐུབ་པའི་མི་ཅིག་ཆགས་བསྡད་རེད། ནག་ཅན་ལོ་རྒྱུས་ལ། བྱས་ཙང་དེ་འདྲའི་ཅིག་གི་སྐད་ཆ་འཁྱེར་བྱས་ནས་མི་ལ་རང་བཙན་ཁོ་རང་ཡིན་པ་ཡིན་ན་མི་ལ་རང་བཙན་ཁོ་རང་ལ་རིན་ཐང་མེད་པའི་གི་རྟགས་ཆགས་ཚར་བ་རེད། ཁོ་རང་ད་ཞབས་འདྲེན་ཞུས་དང་མི་ཞུས་ཞུས་ཚར་བ་རེད། ད་དུང་ངས་སྔོན་ལ་ལངས་ནས་ཞབས་འདྲེན་ཞུ་གི་ཡོད་རེད། ཁོ་མུ་མཐུད་ནས། མི་ལ་རང་བཙན་ཁོ་རང་ཡིན་པ་ཡིན་ན། མི་ལ་རང་བཙན་ཁོ་རང་ཡིན་ན་པེ་ཤག་ལ་དཔེ་དགའ་པོ་ཡོད་ས་རེད་འདུག་ག་ལྷ། དེ་ཨ་རི་ལ་བསྡད་བསྡད་ཡོད་རེད། ཁོ་རང་ལ་དེ་འདྲས་ཀྱི་ད་ཞེ་པོ་ཅིག་གི་ཡིད་ཆེས་མེད་པ་དང་དེ་འདྲས་ཡོད་པ་ཡིན་ན། ལྷ་རྒྱ་རི་ཁྲི་ལྕམ་གྱི་སྒོར་མོ། ལྷ་རྒྱ་རི་གི་ལྷ་ལྕམ་སྐུ་ཞབས་ཀྱི་སྒོར་མོ་འབུམ་གཅིག་ཨ་རི་གི་སྒོར་མོ་འབུམ་གཅིག་སྤྲད་དགོས། གདུང་རུས་དང་བཅས་པ་ཡོད། བརྟག་དཔྱད་བྱེད་བདེ་པོ་ཡོད་ཤོག་འདི་ལབ་ཙང་ཁོ་ཚོས་ཁོ་རང་ཚོ་ཚོ་ཤོག་ལབ་འདུག་ད་དེ་དཔེ་སྨྱོན་པའི་སྐད་ཆ་མ་རེད་པས། ཁོ་རང་ཚོ་དཀའ་ངལ་འཕྲད་ཡོད་ན་ཁོ་རང་ཚོ་དཀའ་ངལ་དེ་སངས་ཡས་ལ་འགྲོ་དགོས་རེད་མ་གཏོགས། ལྷ་རྒྱ་རི་ལྷ་ལྕམ་སྐུ་ཞབས་ལ་དཀའ་ངལ་གང་ཡང་མ་རེད། རྣམ་རྒྱལ་སྒྲོལ་དཀར་ལ་དཀའ་ངལ་གང་ཡང་ཡོད་མ་རེད། དེ་དང་མ་ཚད་དབུས་གཙང་མི་མང་ལ་དཀའ་ངལ་གང་ཡང་མེད་ཅན་སྤྱི་འཐུས་བསྐོས་བཞག་རེད་ཡ། ད་ཁོ་ཚོ་ལ་དཀའ་ངལ་ག་རེ་འཕྲད་དགོས་རེད། ཁྲི་ལྕམ་མེད། ལྷ་རྒྱ་རི་གི་ཁྲི་ལྕམ་མེད་མ་རེད་ཟེར་ནས་བཤད་ཡག་རྒྱུ་མཚན་ག་རེ་ཡོད་རེད་ཁོ་ཚོ་ལ། ཁོ་ཚོ་ལ་དཀའ་ངལ་ག་རེ་འཕྲད་དགོས་རེད། དེ་རེད། ད་ ད་ཁོང་ཚོ་སྤྱི་ཚོགས་ནང་ལ་འདི་འདྲས་རྐྱང་རྐྱང་ལབ་གླེང་བྱས་བསྡད་པ་ཡིན་ན་མི་སེམས་གང་གའི་འཁྲུག་གི་ཡོད་རེད། མི་སེམས་འཁྲུག་ན་ཁོང་ཚོའི་སྤྱི་ཚོགས་མགོ་ཤོག་ལོག་ཡག་གི་བསམ་བློ་རེད། ཁོང་ཚོ་ལ་རྒྱབ་ལྗོངས་ངེས་ཅན་ཅིག་རྒྱབ་ལོགས་ནས་སྐུལ་སློང་ངེས་ཅན་ཅིག་བྱེད་མཁན་ཅིག་ཡོད་རེད། ད་དེ་སུས་བྱེད་ཀྱི་ཡོད་རེད། རྒྱ་ནག་བྱེད་ཀྱི་ཡོད་རེད། ད་ཁོང་ཚོ་ལ་སྐུལ་སློང་གལ་ཆེན་ངེས་ཅན་བྱེད་མཁན་དེ་རྒྱ་ནག་ཡིན་པ་གཏན་འཁེལ་བ་རེད་ད། དེ་མིན་པ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཙམ་མ་ཚད་བཙན་བྱོལ་གྱི་སྤྱི་ཚོགས་ཀྱི་སྡིངས་ཆ་ཆེ་ཤོས་ད་ལྟ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་ཡ་གྱལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡར་ལ་བསྐོ་བཞག་གནང་གི་ཡོད་རེད། མི་མང་གིས་ཡར་འདེམས་སྒྲུག་བྱས་བྱས། ད་ཁོང་ཚོ་གཉིས་གསུམ་ཅིག་གིས་སྐད་ཆ་དེ་འདྲས་ཅིག་སྤྱི་ཚོགས་ནང་ལོགས་ལ་མི་སེམས་དཀྲུག་མི་སེམས་དཀྲུག་ནི་མ་ཚད་མི་སེམས་དཀྲུག་པ་ཡིན་ན་ག་རེ་ཆགས་དགོས་རེད་ཟེར་ན་སྤྱི་ཚོགས་ལྷིང་འཇགས་ཡོང་མ་རེད། སྤྱི་ཚོགས་ལྷིང་འཇགས་མེད་པ་ཆགས་སོང་ན་བཙན་བྱོལ་སྒྲིག་འཛུགས་འཐོར་དགོས་རེད། མི་མང་ལ་བརྟེན་ནས་སྒྲིག་འཛུགས་ཆགས་འདུག་མི་མང་ནང་ལོགས་ལ་སྐད་ཆ་འདྲ་མིན་སྣ་ཚོགས་བཟོས་བྱས་གླེང་སློང་བཟོས་གླེང་ཕྱོགས་བཟོས་བྱས་ནས་མི་མང་ནང་ལོགས་ལ་འཆམ་མཐུན་ཡོངས་སུ་རྫོགས་པ་རྩ་མེད་བཟོ་དགོས་རེད། འདི་ཚོའི་གྲས། དེ་འདྲས་སོང་ཙང་ང་ཚོས་ད་ལྟ་ང་འདྲ་བོ་ཡིན་ན་ང་དབུས་གཙང་མི་མང་ཅིག་ཆགས་བསྡད་ཡོད་རེད། དབུས་གཙང་མི་མང་གི་སྤྱི་འཐུས་ཅིག་ལ་གང་བྱུང་མང་བྱུང་རྒྱུ་མཚན་གང་ཡང་མེད་པའི་གི་སྐྱོན་འཛུགས་ཤ་སྟག་བྱས། གནས་ཚུལ་གང་ཡང་མེད་པའི་གི་སྣང་ཚུལ་རྫུན་མ་བསྐྲུན་བྱས་ནས་སྤྱི་ཚོགས་འདི་ལ་ལབ་གླེང་བཟོས། སྤྱི་ཚོགས་འདི་འཕྲོ་བརླག་བཏང་། སྤྱི་ཚོགས་འདི་ལ་གནོད་པ་སྐྱེལ་བ་ཡིན་ན། ངས་ནམ་ཡང་མགོ་སྒུར་ནས་སྐད་ཆ་མ་བཤད་བསྡད་ཐུབ་ས་མ་རེད། ལབ་གི་འདུག་དངོས་གནས་དྲང་གནས། སྐྱག་པ་ལག་པ་འཆང་ཟེར་གི་འདུག་ད་ཁོ་སྐྱག་པ་བརྩི་གི་འདུག་མི། སྤྱི་ཚོགས་ནང་ལོགས་དངོས་གནས་དྲང་གནས། མི་ཅིག་སྐྱག་པ་བརྩི་ཡས་ཆགས་སོང་ན་ག་རེ་ཆགས་སོང་། མི་ལ་རང་བཙན་ཁྱོད་རང་ཡིན་ནའི་བསམ་བཏང་དགོས་རེད། ངོ་ཚ་དགོས་ཡས་ཆགས་ཚར་རེད། ད་ཁྱོད་རང་གདོང་པ་རྦད་དེ་ལྕགས་མདུང་ནང་བཞིན་རྦད་དེ་ཆེ་ཐག་ཆོད་ཅིག་འཁྱེར་བྱས་ཡོང་གི་འདུག་ག་རྦད་དེ་ཧ་ལས་པ། ཁྱེད་རང་ཚོ་གི་གྲས་དེ་ལ་མི་གཤིས་བརླག་ཚར་ཤག་མི་གཤིས་བརླག་ཚར་བའི་གི་མི་ཆགས་ཚར་རེད། མི་གཤིས་མི་ཟེར་དེ་མི་གཤིས་བརླག་ན་གཅན་གཟན་ལས་སྡུག་གི་ཆགས་རེད། དངོས་གནས་དྲང་གནས་ཀྱི་གཅན་གཟན་གཏུམ་དྲག་ཅན་དེ་ཚོ་ལས་མི་མི་གཤིས་བརླག་པ་དེ་སྡུག་ག་བརྩི་གི་ཡོད་རེད། འདིས་ག་ཟེར་ཟེར་ན་སྤྱི་ཚོགས་འཕྲོ་བརླག་བཏང་གི་རེད། སྤྱི་ཚོགས་རུལ་སུངས་བཟོ་གི་རེད། དེ་ཚོའི་གྲས་ཀྱི། ངོ་ཚ་ཁྲེལ་མེད་ཀྱི་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་རེད། འོ་འདི་འདྲས་སོང་ཙང་མི་ལ་རང་བཙན་གྱི་ད་ལྟ་ཕུར་པ་སྟོབས་རྒྱལ་གྱི་སྐད་ཆ་འཁྱེར་ཡོང་གི་འདུག་ཕུར་པ་སྟོབས་རྒྱལ་ཡིན་ནའི་རེད། མི་ལ་རང་བཙན་ཡིན་ནའི་རེད། ཁྱེད་རང་གཉིས་ཆ་ད་ལྟའི་གི་སྤྱི་ཚོགས་ནང་ནས་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་རོགས་གྱིས། ཁྱེད་རང་ཚོ། སྤྱི་ཚོགས་ནང་ལོགས་ལ་ཡོད་པའི་གི་མི་མང་ཡིན་པ་ཡིན་ནའི་མི་འདི་ཚོའི་གི་སྐད་ཆ་ལ་རྒྱུ་མཚན་གང་ཡང་ཡོད་མ་རེད། དངོས་གནས་དྲང་གནས་ཀྱི་འདི་ཚོས་བཤད་པ་ནང་བཞིན་གྱི་ལྷ་རྒྱ་རི་གི་ད་ལྟ་ཁྲི་ཆེན་གྱི་བུ་མོ་སྲས་མོ་མིན་པ་ཡིན་ན། ཁོ་ཚོས་ཤེས་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་གི་འགྲོ་གི་ཡོད་རེད། རྦད་དེ་100%་1 རྒྱ་གར་གྱི་འབུམ་80ལྷག་ཙམ་ཅིག་ལེན་ཀྱང་ལྷོད་ལྷོད་ཆེན་རྒྱ་གར་ནང་དེད་ཆོག་རེད་བ། ལེན་ག་འགྲོ་དང་འགྲོ། ཁོ་ཚོ་པེ་ཤག་རྔམ་བསྡད་རྒྱུ་རེད་བ། པེ་ཤག་གི་ཆེད་དུ་ཉི་མ་རྟག་པར་ཁོ་ཚོ་སྐད་རྒྱག་བསྡད་དགོས་ར། དྲ་རྒྱའི་སྒང་ལ་མི་གང་བྱུང་མང་བྱུང་ལ་དམའ་འབེབས་དང་མི་ལ་གང་བྱུང་མང་བྱུང་སྤྱི་ཚོགས་སྒང་བཤད་ཅན་དེ་རེད། ཁོ་ཚོ་པེ་ཤག་ཨ་ནེ་ཞ་ར་གཉིས་གསུམ་ཅིག་གི་རག་ཡ་གི་ཆེད་དུ་བྱས་བསྡད་དགོས། འབུམ་ཟ་ཡ་འདུག་ག་དངོས་གནས་དྲང་གནས་ཀྱི་ཡོད། བྱས་ཙང་སྤྱི་ཚོགས་ནང་ལོགས་ལ་མི་བསམ་མེད་དེ་ཚོ་སྐུལ་སློང་བྱེད་ཡས་ཀྱི་ཆེད་དུ་དེ་འདྲས་བྱེད་ཀྱི་ཡོད་རེད་ཁོ་ཚོས། དངོས་གནས་དྲང་གནས། མི་བསམ་མེད་དེ་ཚོ་ཞེ་པོ་ཡོད་རེད་བསམ་ཆེད་མི་དེ་གཡང་གཡུག་གི་ཡོད་རེད། འདི་ཚོའི་གྲས་ཀྱི། འདི་འདྲས་སོང་ཙང་མི་འདི་ཚོའི་གྲས་དེ་སྤྱི་ཚོགས་ནང་ནས་དངོས་གནས་རང་དེ་དོན་དུ་ཁོག་གི་མི་ལ་རང་བཙན་ཟེར་དེ་འདྲ་ཚིག་འཁྱེར་གྱི་འདུག་ཨ། ངོ་ཚ་ཡ་མེད་རྒྱུ། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་སླེབས་བསྡད་ཡོད་རེད། ལྷོད་ལྷོད་ཅན་སྤྱི་འཐུས་སྡིངས་ཆའི་སྒང་སྐད་ཆ་བཤད་དགོས་རེད། ད་ཁོས་ད་དུང་ངའི་དྲ་རྒྱའི་སྒང་ལ་ཐོན་ཡོང་འདུག་ཁོ་དྲ་རྒྱ་སྒོ་རྒྱག་གིན་ལབ་རེད་བ། འདི་ངོ་ཚ་ཡ་མ་རེད། སྔོ་ལོ་ལངས་ནས་ཆགས་མ་རེད། ང་ཚོ་ལག་པ་བ་སྔོ་ལོ་ལངས་ནས་ཆགས། ཁོ་རང་རང་གདོང་བཙན་ཁོ་རང་ཆེ་དྲགས་ནས་ད་དེ་གཅན་གཟན་རང་ཆགས་ཚར་ཙང་རེད་མ་གཏོགས་མི་འགྲོ་ཡིན་ན་ཐོན་ཐུབ་མ་རེད། ངོ་ཚ་རེད། སྒོའི་ཕྱི་ལ་འགྲོ་ཕོད་མ་རེད། དངོས་གནས་དྲང་གནས་ངོ་ཚ་རེད། ད་ཡིན་ནའི་ཁོ་རང་ཚོ་གཅན་གཟན་རང་སོང་ཙང་ད་དེ་འདྲས་རེད། དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་རིང་ངས་ལེའུ་གཉིས་པ་དེ་ལ། ད་ང་ཚོས་ང་གི་ག་རེ་བསམ་སོང་ཟེར་ན། ང་ཚོ་དབུས་གཙང་གི་ད་ལྟ་བརྡ་ཁྱབ་ཅིག་བཏང་ཤག་དྲ་ཐོག་ལ་བརྡ་ཁྱབ་ཅིག་མཐོང་སོང་། དྲ་ཐོག་ལ་བརྡ་ཁྱབ་འདི་ག་རེ་ཟེར་ན། དབུས་གཙང་གི་སྤྱི་འཐུས་ཚང་མ་ལ་བརྡ་ཐོ་འདི་བཏང་ཤག་བརྡ་ཐོ་འདི་དྲ་རྒྱའི་སྒང་ཐོན་ཚར་འདུག་བྱས་ཙང་ངས་ལམ་སང་ ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་མཉམ་དུ་འབྲེལ་བ་ཡོད། རྒྱུན་ལྡན་ནས་འབྲེལ་བ་ཡོད། ཨ་ནི་ངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་བཀའ་འདྲི་ཅིག་ཞུས་ཡིན། ད་ད་རེས་དབུས་གཙང་གི་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱིས་དངོས་གནས་དྲང་གནས་ཀྱི་མི་འདྲ་བོ་ཅིག་ལས་ཀ་བྱེད་ཀྱི་ཡོད་ས་རེད་ཅེས། ག་རེ་བྱས་འདུག་ས། ཨ་ནི་རྣམ་པ་ཚོ་ལ་དེ་མགྲོན་ཤོག་བཏང་ཚར་འདུག་ག་དབུས་གཙང་གི་སྤྱི་འཐུས་ཡོངས་རྫོགས་པ་སྤྱི་འཐུས་ཚང་མ་སྐུ་མགྲོན་གྱི་ཚུལ་དུ་ཕེབས་རོགས་གྱིས་ཟེར་ནས་བརྡ་ཁྱབ་དེ་ཅིག་དྲ་རྒྱའི་སྒང་ལ་བཏང་འདུག་ལབ་ཡིན། ཨ་ནི་ད་དངོས་གནས་དྲང་གནས་ཀྱི་ང་ཚོའི་རྒྱུན་ལྡན་དབུས་གཙང་ཏི་ཙ་ཅིག་དབུས་གཙང་གི་མི་དེ་ཚོ་དབུས་གཙང་གི་ད་མི་མང་ལ་བཤད་མི་དགོས་རེད། མི་མང་ལྷག་བསམ་རྣམ་དག་རེད། དབུས་གཙང་མི་མང་དངོས་གནས་དྲང་གནས། ཡིན་པ་ཡིན་ན་མི་གཡོ་ཅན་སྐུ་ངོ་ཟླ་བ་ཚེ་རིང་ཟེར་མཁན་དེ་ཚོ་ལྟ་བུའི་རྦད་དེ་འཁྲབ་ཡས་མང་དག་འགྲོ་བྱས་ནས་དབུས་གཙང་མི་མང་པོ་ཅིག་དེའི་འོག་མགོ་སྐོར་ཚུད་ནས་མི་རྒན་རབས་མང་པོ་ཅིག་རྦད་དེ་ད་ལྟ་བར་དུ་ལམ་ལོག་པ་ཁྲིད་ནས་བཞག་བཞག་པ་རེད། དབུས་གཙང་ཆིག་སྒྲིལ་མེད་པ། དབུས་གཙང་རྦད་དེ་དུམ་བུ་གསུམ་བཞི་ལ་གྱེས་བཅུག་བཞག་པ་རེད། ད་དེ་ཚོའི་གྲས་ཀྱི་མགོ་རྦད་དེ་དབུས་གཙང་ཚོགས་པ་ཡིན་ཟེར་ནས་བཙུགས་ནས་ཨ་ནི་འདྲ་མ་འདྲ་སྤྱི་ཚོགས་ནང་ལོགས་ལ་འདྲ་མ་འདྲ་བྱས་ནས། མི་མང་པའི་མཐུན་སྒྲིལ་པའི་གཏོར་བཤིག་བཏང་བྱས་བཞག་བཞག་རྒྱུ་ཅིག་རེད། དེ་བྱས་དུས་ལ་ད་དེ་རིང་བརྡ་ཁྱབ་དེ་དབུས་གཙང་གཞོན་སྐྱེས་ཚོགས་པ་ལ་ཨ་ནི་ཡི་གེ་བརྡ་ཁྱབ་དེ་གི་ནང་ལ་དབུས་གཙང་གི་སྤྱི་འཐུས་ཚང་མ་སྤྱི་འཐུས་ལྷན་རྒྱས་ཚང་མ་ཕེབས་རོགས་གནང་ཟེར་ནས་ལྷན་རྒྱས་ཨ་ནི་མཛད་སྒོའི་སྒང་ལ་སྐུ་མགྲོན་གྱི་ཚུལ་དུ་ཕེབས་རོགས་གནང་ཟེར་ནས་བརྡ་ཁྱབ་དེ་འགྲོ་བསྡད་ཤག་ཨ་ནི་ངས་དཔེ་ཡག་པོ་རེད་ཤག་ད་སྤྱི་འཐུས་གང་ག་ལ་དེ་འདྲ་བཏང་ཡོད་ས་རེད་བསམ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཕོན་བཏང་ནས་ཁ་པར་བཏང་ནས་ད་ད་རེས་སྐུ་ངོ་ཟླ་བ་ཚེ་རིང་གིས་མི་འདྲ་ཅིག་བྱས་འདུག་ག་ཨ་ལབ་ཡིན་པ། ཨ་ལས་ག་རེ་བྱས་འདུག་ས། ཨ་ནི་ད་དབུས་གཙང་གི་གཞོན་སྐྱེས་ཚོགས་འདུ་ལ་ང་རང་ཚོ་སྤྱི་འཐུས་ཚང་མ་དབུས་གཙང་སྤྱི་འཐུས་ཚང་མ་ཡི་སྐུ་མགྲོན་ཚུལ་དུ་ཕེབས་རོགས་གནང་ཟེར་ནས་རྣམ་པ་ཚོ་ལ་བརྡ་ཐོ་བཏང་བཞག་འདུག་ག་ཨ་ལབ་ཡིན། ང་ཚོ་ལ་བརྡ་ཐོ་སླེབས་མ་སོང་ས། ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཡིན་ན་ད་ལྟ་གོ་སྟོན་ཚོགས་ཆུང་གི་དེ་ལ་ཕྱག་ལས་གནང་ནས་བཞུགས་བསྡད་འདུག་ག་དེ་ལ་ཁོ་རང་སྤྲད་ཆོག་ཆོག་ཡོད་རེད། ཡང་མེད་ན་ཁ་པར་སྒང་ལ་དེ་ཅིག་དེང་སང་ཁ་པར་སྒང་ཝ་ཊི་སེབ་སྒང་ལ་མེ་སེ་ཇི་ཅིག་བཏང་བཞག་ནས་འགྲིག་ཡོད་རེད་དེ། དེ་མི་འདུག་སླེབས་མི་འདུག་ད། ད་འདི་འཁྲབ་སྟོན་ག་རེ་བྱས་འཁྲབ་དགོས་ཡོད་རེད། ཕ་གིའི་སྤྱི་འཐུས་སྐུ་མགྲོན་ལ་མགྲོན་ཤོག་མི་སླེབས་གོང་ལ་མགྲོན་ཤོག་པའི་དྲ་རྒྱའི་སྒང་ལ་ག་ས་ག་ལ་འཁྱམས་བསྡད་ཡོད་དེ་འདྲས། ད་འཁྲབ་སྟོན་ག་རེ་འཁྲབ་དགོས་རེད། ཡང་ཟླ་བ་ཚེ་རིང་གིས། ག་དུས་ཡིན་ནས་དེ་འདྲས་ཅིག་འཁྲབ་སྟོན་རྐྱང་རྐྱང་འཁྲབ་བྱས་ནས་ཁུངས་འཁྱོལ་གི་མ་རེད། ད་དེ་འདྲས་བྱེད་ཡས་ཁོ་རང་ཡོང་། དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་ཅིག་གནང་དང་། དངོས་གནས་དྲང་གནས་མི་ཚང་མ་ལ་དཔེ་དེ་མགོ་སྐོར་རྐྱང་རྐྱང་བཏང་ཡས་ཀྱི་ཆེད་ཞིག་མ་བྱས་བྱས་ནས། དངོས་གནས་དྲང་གནས་སླེབས་མི་འདུག་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ད་སྤྱི་འཐུས་གཞན་པ་སླེབས་མི་སླེབས་ཧ་གོ་མ་སོང་། སྤྱི་འཐུས་གཞན་པ་ང་དབུས་གཙང་སྤྱི་འཐུས་འབྲེལ་བ་མེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཅིག་པུ་འབྲེལ་བ་ཡོད། འབྲེལ་བ་ཡོད་དུས་ལ་སྐད་ཆ་དྲིས་ཡིན། རྣམ་པ་ཚོ་ལ་ད་མགྲོན་ཤོག་བཏང་འདུག་ག་ཟླ་བ་ཚེ་རིང་གིས་མི་འདྲ་བོ་བྱེད་ཀྱི་འདུག་ག་ལབ་ཡིན་པ། ད་མི་ཁྲམ་པ་ཟེར་དེ་གི་ག་དུས་ཡིན་ནས་རྦད་དེ་གཡོ་ཅན་ཁོ་རའི་ལམ་ཁ་ཅིག་དང་འཁྲབ་སྟོན་ཁོ་རང་ཙམ་ཅིག་མི་མང་ནང་ལོགས་ལ་རྦད་དེ་གཡོ་སྒྱུ་ཁྲམ་གསུམ་རང་རང་བྱས་ནས་མ་གཏོགས་འགྲོ་ཐུབ་ཀྱི་མེད་ཡིན་ས་རེད། ད་གང་ལྟར། དེང་སང་སུ་ཡིན་པ་ཡིན་ནའི་སྐུ་མགྲོན་ལ་ཕར་ལ་མགྲོན་ཤོག་མི་སླེབས་གོང་མགྲོན་ཤོག་རྦད་དེ་ཕྱི་ལོགས་ལ་དྲ་རྒྱའི་སྒང་ལ་བཀྲམ་བསྡད་དེ་འདྲ། ད་ཡོང་ད་རྦད་དེ་ཧ་ལས་པ་དེ་ངོ་ཚ་གི་ཡོད་རེད་པ། ད་བྱེད་སྟངས་དེ་ཚོ། དངོས་གནས་དྲང་གནས་ཀྱི་དྲ་རྒྱའི་སྒང་སླེབས་འདུག་དྲ་རྒྱའི་སྒང་ནས་མཐོང་སོང་ངས། དྲ་ཐོག་འགྲོ་བསྡད་ཤག་དབུས་གཙང་གི་སྤྱི་འཐུས་ལྷན་རྒྱས་ཟེར་འདུག་ཨ་ནི་དེ་རིང་མི་དཔེ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཤག་ད་དེ་རིང་ཁ་སང་རྣམ་པ་ཚོ་ཚང་མ་དཔེ་མང་པོ་ཕེབས་ཤག་དེ་རིང་དངོས་གནས་ཀྱི་ད་ལྟ་བར་མང་པོ་ཞེ་པོ་ཕེབས་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ངས་ག་དུས་ཡིན་ནས་ད་ལྟ་ངས་ཁྱོད་ཉིན་ག་བཞག་གི་ཡིན། ཡུ་ཊུབ་སྒང་ལ། ཡུ་ཊུབ་དེ་རྣམ་པ་ཚོ་གི་སྐུ་མཁྱེན་ཤེར་བཏང་ཡས་ད། ཨ་ནི་དེ་ལ་ཡིན་གཅིག་གནང་རོགས་གནང་། ད་ལྟའི་གི་དེ་ཤེར་གང་མང་མང་བཏང་རོགས་གནང་། ངས་ག་རེ་ཟེར་ན་འགན་འཁྱེར་བྱས་ནས་བཤད་ཀྱི་ཡོད། སྐད་ཆ་ག་རེ་བཤད་དགོས་བྱུང་ནས་རྦད་དེ་འགན་འཁྱེར་ནས་དྲ་ཐོག་ལ་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་ཅིག་མི་མང་ལ་གོ་བརྡ་སྤྲད་ཀྱི་ཡོད་མ་གཏོགས། ཡང་གཅིག་གིས་མི་ཁ་ཤས་ལ་ཟུར་ཟ་བྱས། མི་ཁ་ཤས་ལ་མ་དགའ་བ་གི་དེ་འདྲས་ཁྱོན་ནས་མེད། མི་ཁ་ཤས་ལ་དགའ། མི་ཁ་ཤས་ལ་མ་དགའ་བ་མེད། ངས་སྤྱི་ཚོགས་འདི། ང་ཚོའི་གི་སྤྱི་ཚོགས་འདི་རུལ་སུངས་ནས་ཐར་ན་བསམ་པའི་གི། རེ་བ་བྱེད་ཀྱི་ཡོད། འདི་རྒྱུ་མཚན་ག་རེ་ཡིན་ཟེར་ན། ང་ཚོ་ཚང་མས་ཁ་གཅིག་གྲགས་ཀྱིས་གསུངས་བསྡད་པའི་གི་རྒྱལ་བ་རིན་པོ་ཆེ་རང་གིས་བཙུགས་གནང་བ་ཟེར་ཆགས་ཀྱི་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་འདི་ཁོ་རང་འདི་འདྲས་ཅིག་གི་ད་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་འདི་རུལ་སུངས་དང་ལྐོག་ཟ་དང་འདི་འདྲས་ངན་པ་རྒྱག་ཡན་གྱི་ནང་ལ་མི་ཚུད་པ་བྱེད་ཡས་ལ་ཏིག་ཙམ་ཅིག་འབད་བརྩོན་བྱེད་ཀྱི་ཡོད་ང་ཚོས། དེ་འདྲས་སོང་ཙང་རྣམ་པ་ཚོ་གི་ཤེར་བཏང་ཡས་ཡིན་ནའི་རེད། དེ་ཚོ་དཔེ་དེ་མང་ཐག་ཆོད་བཀྲམ་རོགས་གནང་། སྤྱི་ཚོགས་ནང་ལོགས་ལ། ངས་ད་ལྟ་ཐེར་འདོན་བྱེད་དགོས་པའི་གི་སྤྱི་ཚོགས་ནང་ལོགས་ལ་ཡོད་པ་དེ་ཚོ་ངེས་པར་དུ་དེ་བྱེད་ཀྱི་ཡིན། ཐེར་འདོན་བྱེད་ཀྱི་ཡིན། འོ་ཨེ་འདྲས་སོང་ཙང་རྣམ་པ་ཚོ་གིས་གང་མང་མང་འདི་གནང་རོགས་གནང་། ལྷག་པར་དུ་ད་ལྟ་གི་དྲ་ལམ་ནང་ལོགས་ལ་འགྲོ་བཞིན་པ། ད་ལྟ་མི་ལ་རང་བཙན་ཡིན་ནའི་རེད། སྐུ་ངོ་ཟླ་བ་ཚེ་རིང་ཡིན་ནའི་རེད། ཨ་ནི་ཕུར་པ་སྟོབས་རྒྱལ་ཡིན་ནའི་རེད། འདི་ཚོའི་གི་རིགས་དེ་གི་མ་འདྲ་མ་འདྲ་སྤྱི་ཚོགས་ནང་ལ་རུལ་སུངས་བཟོས་ཡོང་གི་རེད། མི་ལ་རང་བཙན་གྱི་ཡིན་ན་དྲ་ཐོག་ལ་དངོས་གནས་དྲང་གནས་ཀྱི་མི། ད་ལྟ་དངོས་གནས་དྲང་གནས་ཀྱི་མི་ལ། སྤྱོད་ཚུལ་ངན་པ་བཟུང་བྱས་ནས་སྤྱི་ཚོགས་ནང་ལོགས་ལ་དཔེ་གཟུགས་མེད་གྲིབ་བཟོ་བྱས་ནས་སྤྱི་ཚོགས་ནང་ལོགས་ལ་ལབ་གླེང་བཟོས་ནས་སྤྱི་ཚོགས་ཀྱི་ནང་ལ་ཡོད་པའི་མི་སེམས་དཀྲུག་གི་འདུག་ཨ་ནི་ཕུར་པ་སྟོབས་རྒྱལ་ཟེར་མཁན་དེ་ད་ལྟ་བར་དུ་མགོ་དགུ་བཏགས་བསྡད་པ་རེད། ག་བ་ཡིན་ནས་མགོ་བཏགས་ཞུས་ནས་དེ་ནི་རྦད་དེ་སྤྱི་ཚོགས་ཀྱི་རྙོག་གླེང་ག་བ་ཡོད་ནས་དེ་ལ་འཛུལ་བསྡད་ཡོད་རེད། ད་ཟླ་བ་ཚེ་རིང་གིས་ང་ཚོ་དབུས་གཙང་རང་རྦད་དེ་རུལ་སུངས་ལ་ཁྲིད་ནས་ད་ད་ལྟ་བར་དུ་རུལ་སུངས་ཀྱི་གནས་སྟངས་ད་ག་ཚོད་ཅིག་བཟོས་ཚར་སོང་། ད་དུང་མུ་མཐུད་ནས་རུལ་སུངས་ཀྱི་གནས་སྟངས་ནང་ལོགས་ལ་ཁྲིད་འགྲོ་གི་འདུག་ད་ད་ལྟ་གཞོན་སྐྱེས་ལ། གཞོན་སྐྱེས་ལ་སློབ་གསོ་རྒྱག་གི་ཡིན་ཟེར་གི་ཁོ་རང་གི་ད་ལྟ་བར་དུ་མི་ལ་ད་ད་ལྟ་ད་དྲ་རྒྱའི་སྒང་ལ་དངོས་གནས་དྲང་གནས་ཀྱི་བོད་མི་མང་སྤྱི་འཐུས་དབུས་གཙང་གི་སྤྱི་འཐུས་ལྷན་རྒྱས་ཚང་མས་ཀྱི་ཕྱོགས་སུ་ཟེར་ནས་དེ་གསལ་བསྒྲགས་དེ་སྤེལ་བཞག་འདུག་དེ་ཙམ་མ་ཟད་གསལ་བསྒྲགས་ཀྱི་ནང་ལོགས་ལ་སྤྱི་འཐུས་ལྷན་རྒྱས་མཛད་སྒོའི་སྐབས་ལ་ཕེབས་རོགས་གནང་། གཞོན་སྐྱེས་ཚོགས་ཆེན་གྱི་མཛད་སྒོའི་སྐབས་ལ། ད་དེ་འདྲའི་གི་སྐད་ཆ་བཤད་བཞག་འདུག་སྤྱི་འཐུས་རང་གི་ལག་པ་སླེབས་མི་འདུག་ད་མགྲོན་ཤོག་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ནི་སྐུ་མགྲོན་རེད་ཟེར་ནས་ཁོ་རང་ཚོ་སྔས་མ་ནས་གྲ་སྒྲིག་བྱས་ཚར་རེད། ཨ་ནི་སྤྱི་འཐུས་གསུམ་ནི་ཕ་གི་ཡོད་ཡོད་རེད། སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་ཁོ་རང་ནི་དེ་གི་ནང་ལ་ཡོད་ཡོད་རེད། སྤྱི་འཐུས་ལྔ་འདུག་ག་སྤྱི་འཐུས་གཞན་པ་ལྔ་ལ་ད་དྲ་རྒྱའི་སྒང་བཏང་ནས་འགྲིག་གི་རེད། ཡི་གེ་གལ་སྲིད་ཤོག་གུ་ལ་འཕང་གི་ཡོད་པ་ཡིན་ན། ཁོ་རང་ཚོ་གི་དེའི་སྒང་ལ། ཁོ་རང་ཚོ་གི་ད་ག་འདྲ་ཅིག་བརྒྱུད་བཏང་ནས་འགྲིག་གི་རེད་བ། དེང་སང་དྲ་རྒྱའི་སྒང་ལ། དེ་མ་བཏང་བྱས། དེ་ལས་ལྡོག་སྟེ་སྤྱི་ཚོགས་དྲ་ལམ་ནང་ལ་འཁྲབ་སྟོན་བྱེད་ཀྱི་འདུག་ག་ད། མི་མང་མགོ་སྐོར་བཏང་གི་ཡོད་རེད་ད། དྲ་རྒྱའི་ནང་ལ་དེ་འདྲས་བཤད་བྱས། ད་ཉི་མ་གཅིག་ཡང་མེད་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སླེབས་མ་སོང་ཟེར་ཏེ་བཤད་ཡས་དེ། 100%་ནས་100་ཁོས་གྲ་སྒྲིག་བྱས་ཡོད་རེད་ད། དབུས་གཙང་མི་མང་གིས་འོས་བླུགས་པའི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སླེབས་མི་འདུག་ད་ཟེར་ནས་ཁོ་གི་སྤྱི་ཚོགས་ནང་ལ་ལབ་གླེང་བཟོ་ཡས་དེ་གི་ཆེད་དུ། ད་ལྟ་དེ་ཅིག་དབུས་གཙང་མི་མང་ཚང་མ་ལ་ད་རེས་ངས་གསལ་པོ་བཤད་ཀྱི་ཡོད། དྲ་ཐོག་ལ་འཁྱམ་བཞིན་པའི་གི་ད་ལྟ་དེ་ཅིག་འདུག་ག་དེ་ད་ལྟ་སླེབས་མི་འདུག་ད། དངོས་གནས་དྲང་གནས་འདི་མགྲོན་ཤོག་འདི་མི་སྒེར་ལ་མི་སླེབས་གོང་ནས་དྲ་རྒྱ་ལ་འཁྱམ་པ་དེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད། ཚབས་ཆེ་པོ་རེད། ལས་ཀ་བྱེད་སྟངས་དེ་ཚོ་མི་མགོ་སྐོར་དགོས་རེད། འཁྲབ་སྟོན་འཁྲབ་དགོས་རེད། ད་དེ་ཚོས་དཔེ་གཏམ་རྒྱུད་འཁྲབ་བྱས། འདི་འདྲས་རྐྱང་རྐྱང་བྱས་ད་དབུས་གཙང་མི་མང་དེ་གཅིག་སྒྲིལ་མ་ཆགས་པ་རེད་ད། འདི་འདྲས་རྐྱང་རྐྱང་ད་ལྟ་བར་དུ་འདི་འདྲས་རྐྱང་རྐྱང་བྱས་པ་རེད་ད། དབུས་གཙང་མགོ་འཁྱག་ཙམ་བྱེད་མི་ཆོག་རེད། དབུས་གཙང་ད་ལྟ་བར་དུ་དབུས་གཙང་གི་གཞོན་སྐྱེས་ཡིན་ནའི་རེད། དངོས་གནས་དྲང་གནས་ཀྱི་མདོ་སྟོད་ཀྱི་ནང་ཆ་བཞག་ནའི་རེད། མདོ་སྨད་ནང་ཆ་བཞག་ནའི་རེད། མཁས་པ་གྲངས་ལས་འདས་པ་འདུག་ག་མིང་བཅས་པ་མཁས་པ་མང་དག་ཅིག་དབུས་གཙང་ནང་ལ་མཁས་པ་གཅིག་མིག་ནང་བཞག་ཡོད་མ་རེད། ཟླ་བ་ཚེ་རིང་གིས་མིག་ནང་མ་བཞག་བྱས་ནས་དབུས་གཙང་གི་མཁས་པ་གཅིག་ད་ལྟ་མཐོང་ཡས་ཡོད་མ་རེད་ད། དབུས་གཙང་མི་མང་དེ་ག་ཚོད་ཅིག་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་རྒྱ་མིའི་འོག་ནས་ཐར་ནས་བཙན་བྱོལ་ལ་རང་དབང་ལུང་པ་སླེབས་ཡོད་ཟེར་གོ་རེད། ཡིན་ནའི་ཟླ་བ་ཚེ་རིང་དང་དེ་ཚོའི་གཡོ་སྒྱུའི་འོག་ནས་ད་ལྟའི་ཐར་ཐུབ་ཀྱི་ཡོད་མ་རེད། ད་དབུས་གཙང་མི་མང་ དབུས་གཙང་མི་མང་ལྷག་བསམ་ཅན་དེ་ཚོ་ལྷག་བསམ་སྙིང་སྟོབས་ཅན་དེ་ཚོ་སོ་སོའི་གི་རང་དབང་ལྡན་པའི་གི་སྤྱི་ཚོགས་ལ་ཞབས་ཕྱི་དེ་ཞུ་ཐུབ་ཀྱི་ཡོད་མ་རེད་ད། ཞུ་ཡས་ཀྱི་ལམ་ཁ་ཚང་མ་བཀག་ནས་ཁོས་གཡོ་སྒྱུ་བྱས་ནས། འཁྲབ་སྟོན་མང་ཐག་ཆོད་ཅིག་འཁྲབ་བྱས་ནས་ད་དེ་འདྲས་འཁྲབ་དགོས་པ་རེད་ད། ད་ལྟ་འདི་འཁྲབ་ཡས་དེ་དིར་ས་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདི་དབུས་གཙང་ནང་ནས་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ཤེས་ཡོན་གཉིས་ལྡན་གྱི་འདབ་ཆགས། གཤོག་པ་གཉིས་ལྡན་གྱི་འདབ་ཆགས་ཅིག་ཆགས་ནས་དངོས་གནས་དྲང་གནས་ཀྱི་ནམ་འཕང་གཅོད་བཞིན་པ་ཡོད་དུས་ལ་ད་ཁོ་ཚོ་ཨར་བསྡད་ཀྱི་ཡོད་མ་རེད། དྲང་བདེན་གྱི་མི་སྣ་ཅིག་འདུག་སེ་ཡོང་ཡོང་དུས་ལ། དེ་ཁོ་ཚོས་འདི་རྩ་མེད་བཟོ་ཡས་ཀྱི་ཆེད་དུ་ད་འདྲ་མ་འདྲ་ཁོ་རང་ད་ཚོགས་པ་ཁོ་རང་འདྲ་མ་འདྲ་བཙུགས་བྱས་ནས་ད་ལྟ་བར་དུ་དབུས་གཙང་གི་དངོས་གནས་དྲང་གནས་ཀྱི་གཞོན་སྐྱེས་ཡིན་ནའི་རེད། དབུས་གཙང་མི་མང་ཚོ་ང་བཤད་མཁན་གྱི་མི་གང་ཟག་དེ་ལ་མ་བལྟས་བྱས་ངས་བཤད་པའི་གི་སྐད་ཆ་དེ་ཚོ་ལ་རྒྱུ་མཚན་ཡོད་མེད་ལྟ་རོགས་གྱིས། དབུས་གཙང་མི་མང་དེ་ཚོ་ལྷག་པར་དུ་དབུས་གཙང་མི་མང་ཞིབ་འཇུག་བྱེད་རོགས་གྱིས་ངའི་སྐད་ཆ་ལ། ཁྱེད་རང་ཚོ་རང་ལ་བྱུང་སོང་བྱུང་མ་སོང་ཁྱེད་རང་ཚོ་རང་ལ་ཁེ་ཕན་ག་རེ་འདུག་ད། ཤེས་ཡོན་ཅན་གང་གའི་མགོ་བཀྱག་ཐུབ་མི་འདུག་ཨ། སྤྱི་ཚོགས་སྒང་ལ་མིང་མཚན་སྙན་ཡོད་པ་ཤེས་ཡོན་ཅན་ཅི་ཡོད་མ་རེད་ད། དངོས་གནས་དྲང་གནས་རེད། སྡིངས་ཆ་སླེབས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་། མགོ་ཡར་སླེབས་སོང་ན་བཀྱག་མགོ་སླེབས་འགྲོ་བྱེད་ཀྱི་འདུག་ན་མར་མགོ་བཅག་ཞུས་བྱས་པའི་གཡོ་སྒྱུ་ཁྲམ་གསུམ་བཤད་བྱས་མི་རྒན་རབས་རེད། མི་གཞོན་སྐྱེས་དེ་ལ་ཡང་མེད་ན་ཁོ་ཅི་ཞིག་གཅིག་རེད། ཡང་མེད་ན་ཁོ་མ་མཉམ་འབྲེལ་བ་ཡོད་ས་རེད། ཡང་མེད་ན་ཅི་ཞིག་གཅིག་མཉམ་དུ་འབྲེལ་བ་ཡོད་ས་རེད་ཟེར་ནས་འདྲ་མ་འདྲ་འདྲ་སྤྱི་ཚོགས་ནང་ལོགས་ལ་གཟུགས་བརྙན་འདྲ་མ་འདྲ་བསྐྲུན་བྱས་ནས་ཨ་ནི་མི་དེ་ཡར་ལངས་མ་བཅུག་བྱེད་ཀྱི་ཡོད་རེད། ད་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ག་ཚད་དང་ག་ཚད་ཁོ་ཚོས་དེ་བྱས་སོང་། སྐད་ཆ་ག་ཚད་དང་ག་ཚད་བཟོས་བྱས། ད་ད་ལྟ་ཕུར་པ་སྟོབས་རྒྱལ་དེ་ཚོས་དཔེ་ལག་པ་དེ་ཚོ་འདི་འདྲའི་ཁོ་རང་གི་ལག་པ་འདར་སིག་རྒྱོབ་བྱས་བཤད་གི་འདུག་ཨ་རོ་ད་མི་དེ་ཚོ་འདུག་ཨོ་ཨེ་འདྲའི་འགྲོ་ཅིག་ཡིན། ཨ་ནི་དེ་རིང་ནི་དཔེ་མི་སྲིད་ཀྱི་མི་མང་པོ་ཞེ་པོ་ཕེབས་བསྡད་ཤག་ཨ་ནི་དེ་རིང་དེ་འདྲའི་ཅིག་ཞུ་མཚམས་དེ་འདྲའི་ཅིག་བཞག་གི་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་མ་འོངས་པ་དབུས་གཙང་གི་མི་མང་གང་གི་སྐུ་ངོ་ཟླ་བ་ཚེ་རིང་རྩ་ནས་ཐོབ་པ་ལ་རྒྱལ་ལོ།